འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་སྙིང་བསྡུས་དེ་ག་ཡིན་ལབ་ན། ངེད་ཀྱི་ཧས་བེན་ལ་ཨོན་ལའིན་ནས་སི་ལི་པར་ཅིག་ཌི་མཱན་ཌི་བྱས་པ། ད་འོ་དེ་སི་ལི་པར་དེ་ནམ་བར་བདུན་པ་བྱས་ཨ་ནི་ཀྲོག་སི་ག་ཅིག་ཡིན་ཙང་ངེད་དེ་ལྔ་ཡིན། འདི་སྤྱིར་བཏང་ཡག་པོ་རོ་ཞིག་མཐོང་ས། ད་ཡང་ཁོ་ལ་སྔོན་མ་ནས་དེ་སར་པ་རའི་སི་རོ་སྤྲད་དགོས་བསམ་ས། ད་དེ་རིང་ཅ་ལག་དེ་སླེབས་སོང་། ཧབ་ཏ་གཅིག་ཅན་ཅ་ལག་དེ་སླེབས་ས། སླེབས་པ་དང་དེ་རིང་དགའ་སྡུག་པའི་དཔེ་ཡག་པོ་རྒྱག་སོང་ཡ། ཁོ་རང་ང་ཅིག་ཅ་པལ་དེ་བས་ཆད་ཤག་ག་འདྲས་ལབ་ན། ང་ཞོགས་ཀས་ཚོང་ཁང་འདི་དེ་ཡ་ཅ་ལག་དེ་སླེབས་ཨ་ནི་ཁོ་མི་དེ་སླེབས་ས་ཉིན་གུང་རྒྱབ་སླེབས་ཨ་ནི་ཁོ་ཡ་གྲོགས་པོ་རམ་གཅིག་འགྲོ་ཡ་ཡིན་ས་ཡ་ཡ་ལས་ནས་ཡ་འགྲོ་མ་སླེབས་དུས་ཅ་པལ་ཆད་ཤག་ད་ང་ཅ་པལ་ཆད་ལབ་ཤག་ད། ངས་བསམ་ཨོ་ད་ཅ་པལ་འདི་ཏག་ཏག་ཕན་ཐོགས་ཟེར་ངས་ད་ས་བརྙན་ཐུང་ཆུང་ཆུང་བཟོས་ཡིན་པ། རྣམ་པ་ཚོ་ལྟ་རོགས་གནང་། ཁོ་ཨ་ཞེ་རི་ཨེག་ཤན་དེ་ག་འདྲ་འདུག་ཨ་ནི་ཁོ་ད་ཡི་གེ་སྒང་ལ་གྲོགས་པོ་ཞིག་ཚོང་ཁང་ནང་བསྡད་ཡོད་རེད་ཡ། ང་འདི་ཅ་པལ་འདི་ཁོ་རང་ལ་སྤྲད་ཡིན་ར། ཨ་ནི་ཁོ་རང་ང་ཞེ་རི་ཨེག་ཤན་དེ་ག་འདྲ་ཡོད་མེད་རྣམ་པ་ཚོ་གཟིགས་རོགས་གནང་། འདི་ཕི་ལིབ་ཀར་ནས་འདི། ད་ལྟ་ན་འདི་ཡ་ཁྱེར་འགྲོ་ས། འདི་ཡ་ཆེ། འདི་ལན་ཚང་མ་ང་ཚོ་རྒྱ་བལ་གླིང་ང་ཚོང་ཁང་རེད་ཡ། འདི་ནི་ཡ་ཆེ་ཚོང་ཁང་རེད་ཁོ་ཡི་གེ་དེ་ཡོད་དེ། Thank you, thank you. དེ་རིང་སྙིང་སྟོབས་འདི་ད་རང་ཡིན། ཁོ་རང་ང་ཅིག་ཅ་པལ་འདི་ནི་ཆེ་ཞིག་ད། ཅ་པལ་ཆེ། དེ་སྙིང་སྟོབས་འདི་ད་རང་ཡིན། འདི་ཏག་ཏག་རེད་ཤག་ཁོ་ལ། ཨ་ནི་ཕི་ལིབ་ཀར་ལ་ཐེང་ཀིའུ་ལབ་ཡིན། རྣམ་པ་ཚོ་སྐུ་མཁྱེན་ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་ལ་སབ་སི་ཀ་རའིབ་དང་ཤེར་ཀོ་མེན་ཊི་གང་མང་མང་བྱེད་རོགས་གནང་ཨ་ལབ་ཞུ་ཡ་ཡིན། བའི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཅ་པལ།